ཨོ། ད་དེ་གི་ཁྱེད་ཐུགས་སྨོན་གསོས་པའི་རེ་བ་འདྲ་པོ་ཞིག་ཨེ་རེད། ཨོ། དེ་ཙམ་གྱི་འགྲིག་གི་འདུག་བ། འགྲིག་གི་འདུག་བསམ་བསམ་འདྲ་པོ་ཅིག་ཨོ་དེ་འདྲས་རེད། དེ་ད་ལྟ་ད་དྲི་བ་གཉིས་པ་དེ་རེད། དྲི་བ་གཉིས་པ་ཁྱེད་ཀྱིས་སུ་འདོན་འདུག་གི་ཡོད། སུ་འདོན་མཁན་དེ་ལ་འདོན་རྒྱུ་ཁྱེད་ཀྱིས་དེ་དཔེ་ཆ་དེ་ལ་མར་བཏང་འདུག་ཚིག་དོན་གཉིས་ཀ་བཏང་འདུག་དེ་རྡོ་རྗེ་ཆོ་ག་གསུང་ཅན་འདྲ་ག་ཅི་ས་བོན་བྱེད་ས་མི་འདུག་ཕྱག་མཚན་བྱེད་ས་མི་འདུག་རིམ་པ་བཞིན་དུ་སྐུ་ཡོངས་རྫོགས་བྱེད་ས་གང་ཡང་མི་འདུག་ལམ་སང་ཅིག་སྐད་ཅིག་དྲན་ཚུལ་བྱས་ནས་ད་ཅི། ག་རེ་སྤྱན་རས་གཟིགས་འདྲ་བཤད་ཀྱི་ཡོད་ན་སྤྱན་རས་གཟིགས་ཁ་ས་པ་ཎི་གི་སྐུ་སྤྲུལ་སྐུ་རྣམ་པ་ཅན་དེ་བཤད་ཀྱི་ཡོད་ན་འདྲ། དེ་འདྲའི་ཁ་ཐུག་རེད་དེ་འདུག་དེ་བཤད་ཆོག་ཚང་གི་ཡོད་ས་མ་རེད་བསམ་པ་འདྲ་བོ་ཁྱེད་ཀྱི་དེ་དོགས་པ་རེད་འདུག་ད་དེ་ཁྱེད་རིགས་ཀྱི་གོ་བ་ལེན་སྟངས་ནོར་འདུག་རེད་ཟེར་རྒྱུ་ངས་ཁ་ཐུག་གི་ཕར་ཅིག་ཞུས་བཞག་ན་དེ་རེད། བཤད་ཆོག་ཚང་པ་ཡིན་ན་ཤེས་རིག་རྡོ་རྗེ་ཆོ་ག་གསུང་བཤད་ཡིན་པའི་ཁྱབ་པ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་དེ་རེད། སྤྱིར་བཏང་གི་ཤེས་རིག་གང་འོང་ཟེར་ཐམས་ཅད་ཤེས་རིག་ཁོ་རང་ལ་མཚན་ཉིད་བཞི་ལྡན་ཟུར་བཞི་ལྡན་ཟེར་ནས་དེ་ཚང་དགོས་ཚུལ་གསར་རྙིང་གི་མཁས་པ་ཐམས་ཅད་ཚང་མ་གཅིག་པ་རེད། རྒྱུ་མཚན་ནི་ཁུངས་རྒྱུད་སྡེ་ཐམས་ཅད་གཏུག་དགོས་རེད་བ། ཁུངས་རྒྱུད་སྡེ་གི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ལ་གཏུག་དགོས་པ་ཡིན་དུས་དེ་ཤེས་རིག་ཟེར་རྒྱུ་ཅན་དེ་ཡིན་ན་ད་དོན་དག་རྣམ་པ་བཞི་ཚང་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ། ད་དོན་དག་བཞི་དེ་ག་རེ་ཟེར་ན་རྒྱུད་སྡེ་དང་མཐུན་པའི་གི་བཤད་ཆོག་ཚང་མ་ཅིག་དགོས་ཀྱི་རེད་ཟེར། བྱེད་ལས་དེ་ག་རེ་རེད་ཟེར་ན། བྱེད་ལས་དེ་དག་རྫོགས་སྨིན་གསུམ་ཚང་བ་ཅན་ཅིག་དགོས་ཀྱི་རེད་ཟེར། ངོ་བོ་དེ་ཞི་བདེ་དང་སྟོང་ཉིད་འདྲེས་པ་ཅན་ཅིག་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ། ཨོ་ད་དེ་འདྲས་བྱས་ནས་དེ་བསྟན་ཡོང་རེད། དེ་འདྲས་བྱས་ནས་བཤད་འོང་དུས། ད་རྒྱུད་སྡེ་དང་མཐུན་པའི་བཤད་ཆོག་ཚང་བ་ཟེར་རྒྱུ་འདྲ་བོ་དེའི་ཐད་ནས་བསམ་བློ་གཏོང་ག་ལ་བཤད་ཆོག་ལ་ཡང་རྒྱས་པ་དང་བསྡུས་པ་འབྲིང་པོ་མང་པོ་མཚོན་གྱི་རེད། ལྷ་སྒོམ་གྱི་ཆེད་རྒྱས་པ་ཐམས་ཅད་ལ་ཚོམ་བུ་དང་དཀྱིལ་འཁོར་དང་མང་པོ་ཞེ་པོ་ཅིག་དཀྱིལ་འཁོར་རེ་རེའི་ནང་ནས་ལྷ་རེ་རེ་ལ་ཡང་དེ་ནི་གཅིག་གི་དབུ་18ཡོད་མཛད་ཟིན་འདྲ་བོ་དང་དབུ་དགུ་ཡོད་མགོ་དགུ་ཡོད་པ་ཅིག་ཕྱག་18ཡོད་མཛད་ཟིན་འདྲ་བོ། ཕྱག་དང་པོའི་ནང་ལ་འདི་ཟིན་ཏེ་ཡོད། གཉིས་པའི་ནང་ལ་འདི་བསྣམས་ཏེ་ཟིན། དོན་གྱི་མཚན་མ་རེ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 ་མཚན་གཞི་གི་ཆོས་ཚུལ་དུ་ལ་དེ་ཕྱག་མཚན་ཡང་མི་འདྲ་བ་མང་པོ། ད་དེ་གཅིག་སྒོམ་ཚར་བས་འགྲིག་གི་མ་རེད། དེ་གི་འཁོར་སྒོམ་དགོས་གི་རེད། ཤར་འཁོར་སྒོམ་དགོས་རེད། ལྷོ་འཁོར་སྒོམ་དགོས་རེད། ནུབ་འཁོར་བྱང་འཁོར། དེ་དེ་འདྲ་ཞིག་ཚོམ་བུ་ལྔ་ཚང་བཅས་ལ་དཀྱིལ་འཁོར་གཅིག་རེད། དཀྱིལ་འཁོར་དེ་འདྲ་རྐྱང་རྐྱང་བཅས་ལ་དཀྱིལ་འཁོར་ལྔ་ཚང་བཅས་ལ་དེ་ཚོ་གི་དཀྱིལ་འཁོར་རྒྱས་པ་གཅིག་ཆགས་དགོས། འོ་ད་དེ་ཚོ་ལ་སོགས་པའི་གི་ལྷ་བཤད་བཤད་སྟངས་ཐམས་ཅད་ཀྱི་རྒྱུད་སྡེ་ཁོ་རང་དང་མཐུན་པ་ཅན་གཅིག་གི་ནང་ལ་དེ་བཤད་ཆོག་རྒྱས་པ་ལ་ནི་ཧ་ལས་པ་ང་རང་ཚོ་སྒོམ་ཐུབ་ཐབས་འདྲ་རྩ་ནས་མེད་པའི་ཅན་གྱི་ས་ཐོབ་པའི་འཕགས་པ་ཅན་གྱི་ཡིན་ན་མ་གཏོགས་དཀྱིལ་འཁོར་རྒྱས་པ་དང་བཤད་ཆོག་རྒྱས་པ་ལ་བསམ་མནོ་ཐོབ་དགོས་ན་དུས་གཅིག་ཏུ་རྩ་ནས་ཐོབ་ཐུབ་གི་མ་རེད་གོ། དེ་ཐོབ་ཚར་སོང་ན་ཕྱི་རོལ་ས་ཐོབ་ཙམ་རྟགས་རེད། སོ་སོ་སྐྱེ་བོའི་གི་བློ་ཡུལ་རྩ་ནས་དྲན་ཤེས་ཐུབ་གི་མ་རེད། དེ་འདྲ་བོ་བཤད་རྒྱུ་ཡོད་རེད། དེ་བཤད་ཆོག་གི་འབྲིང་པོ་བཤད་རྒྱུ་ཡོད་རེད། བཤད་ཆོག་བསྡུས་པ་བཤད་རྒྱུ་ཡོད་རེད། ཨེ་རེད། དེ་ཚོ་ཐམས་ཅད་གཅིག་ན་མི་འདྲ་བ་ཁ་ཁ་གཅིག་རེད། ད་བྱེད་ལས་ག་རེ་དགོས་རེད་ཟེར་ན་བསྐྱེད་རིམ་བྱེད་པའི་སྒོམ་པའི་གི་ཕན་ཡོན། དམིགས་ཡུལ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་དག་རྫོགས་སྨིན་གསུམ་ཚང་དགོས་ཀྱི་རེད་ཟེར། དག་རྫོགས་སྨིན་གསུམ་ཚང་ཟེར་དུས་གང་ལ་ག་རེ་རེད་ཟེར་དུས་གང་ལ། འོ་ད་མ་གི་གི་རྒྱུ་འཁོར་བའི་གི་བག་ཆགས་སྦྱོང་བ་བྱེད་པ་ཅིག་དགོས་ཀྱི་རེད་ཟེར། ཡ་གི་གི་དག་རྫོགས་ཟེར་དུས་རྫོགས་པའི་སངས་རྒྱས་ཀྱི་ད་ཅི་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པའི་གི་ཡོན་ཏན་དང་མྱ་ངན་ལས་འདས་པའི་ཡོན་ཏན་ཐམས་ཅད་གཞི་ལ་རྫོགས་པ་བྱེད་དགོས་ཀྱི་རེད་ཟེར། འོ་ད་བསྐྱེད་རིམ་དང་རྫོགས་རིམ་ལམ་རིམ་པ་གཉིས་ཀྱི་ནང་ནས་རྫོགས་རིམ་སྨིན་བྱེད་ཀྱི་གྲོགས་སུ་འཇུག་དགོས། གྲོགས་སུ་འཇུག་དགོས་ཀྱི་རེད། གྲོགས་རྫོགས་རིམ་དང་ཡ་བྲལ་སོང་ན་བསྐྱེད་རིམ་རྩ་ནས་མ་རེད་ཟེར་ནས། འོ་ད་དེ་ཡི་བསྐྱེད་རིམ་དངོས་སུ་བསྒོམས་ན་རྫོགས་རིམ་ཤུགས་ལ་རྫོགས་པ་ཅན་གྱི། རྫོགས་རིམ་ཤུགས་དངོས་སུ་བསྒོམས་ན་བསྐྱེད་རིམ་གྱི་དོན་ཤུགས་ལ་བསྟན་ཐུབ་པ་ཅན་གྱི། དེ་གཉིས་པོ་དེ་ཡ་མ་བྲལ་བ་ནམ་ཡང་ཁ་བྲལ་མི་རུང་བ་ཅན་གྱི་དེ་འདྲ་ཅིག་དགོས་ཀྱི་རེད་ཟེར་དུས། བསྐྱེད་རིམ་དངོས་སུ་བསྒོམས་ན་ཡང་རྫོགས་རིམ་སྨིན་བྱེད་ཀྱི་གྲོགས་སུ་འགྱུར་བ་ཅན་གྱི་ཁ་མ་བྲལ་བ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས་བྱེད་ལས་རྣམ་པ་གསུམ་པོ་དེ་བཤད་འོང་རེད། དེ་བཤད་འོང་དུས་གང་ལ་ད། དེ་མཚན་ཉིད་དང་པོའི་ནང་ཚན་སུ་ག་རེ་རེད་ཟེར་ན། མ་འཁོར་བའི་བག་ཆགས་སྦྱོང་དགོས་རེད་ཟེར་དུས། འཁོར་བའི་བག་ཆགས་སྦྱོང་བྱ་ག་རེ་བཞག་རེད་ཟེར་དུས། འཁོར་བ་སྨིན་པའི་གི་རིམ་པ་ཟེར། སྨིན་ཚུལ་གྱི་རིམ་པ་དང་མཐུན་པ་ཟེར་དུས། ཁམས་གསུམ་འཁོར་བ་ལ་མར་སྨིན་པའི་གི་རིམ་པ་དེ་སྐྱེ་གནས་རྣམ་པ་བཞི་རེད་ད། མདོར་ན་སྐྱེ་གནས་རྣམ་པ་བཞི་གི་ནང་གི་བག་ཆགས་དེ་སྦྱོང་ཚར་སོང་ན་མར་འཁོར་བའི་བག་ཆགས་སྦྱོང་ཚར་རེད་ད། སྦྱོང་བྱ་དེ་མ་གཏོགས་ཡོད་ནི་མ་རེད། ད་མ་གཞི་གི་འཁོར་བའི་གི་བག་ཆགས་སྦྱོང་ཟེར་དུས་གང་ལ་སྐྱེ་གནས་རྣམ་པ་བཞི་རེད། སྐྱེ་གནས་རྣམ་པ་བཞི་གི་ནང་ནས་ག་རེ་རེད། དང་པོ་རྫུས་སྐྱེས་ཡོད་རེད། རྫུ་འཕྲུལ་གྱི་སྐྱེ་ཟེར་དུས་གང་ལ་ད་ཅི་ད་ལྟ་ང་རང་ཚོ་གི་བཟང་པོ་བསམ་བློ་གཏོང་དགོས་པ་ཡིན་ན། དེ་ནི་ཡ། སྤྲུལ་སྐུ་པདྨ་འབྱུང་གནས་ལྷོ་ནུབ་འོ་མ་ཅན་གྱི་ནང་ལོགས་ཕ་མེས་མ་མེས་ཁྱེའུ་སྤྲུལ་པའི་སྐུ་རྒྱུ་མེད་རྐྱེན་མེད་རྒྱ་མཚོའི་ནང་ལ་བྱོན་གསུངས་པ་ནང་བཞིན་བྱས་ནས་དེ་ཅིག་ཅར་དུ་བྱས་ཏེ་བཤད་འགྲོ་གི་ཆོག་གི་ཡོད་རེད། ལམ་སང་ལམ་སང་བྱས་ནས་བཤད་ཆོག་གི་ཡོད་རེད། ཕར་འཚོལ་དགོས་མ་རེད། མར་སྒུག་དགོས་མ་རེད། ཟླ་ཞག་མ་ལ་སོགས་པ་ལ་སྐྱེ་འཆི་སྨིན་པའི་གི་ཚུལ་བྱས་ནས་སྒུག་ནི་སྒུག་གི་ཡོད་མ་རེད། ལམ་སང་ལམ་སང་དེ་ནས་བཤད་འགྲོ་གི་ཡོད་རེད་བ། དེ་ལ་རྫུ་འཕྲུལ་གྱི་སྐྱེ་བ། དཔེར་ན་དུ་བ་བསམ་བློ་གཏོང་གི་དམྱལ་བ་པ་ཐམས་ཅད་ལས་ཀྱི་རྫུ་འཕྲུལ་མཆོག་ཏུ་ལྡན་གསུངས་དུས་གང་ལས་ངན་པ་བསགས་ཚར་བའི་སྡུག་སྡིག་པའི་ནུས་པ་ཆེ་ཐེག་ཁོ་བྱས་ནས། མིག་ལྟ་དེ་གཉིས་ཀྱི་བར་དུ་ལ་དམྱལ་བའི་སྣང་བ་འཆར་ཚར་རེད། ཁོ་དམྱལ་བའི་གི་ཚོར་བ། ཚ་ཟུག་གི་སྡུག་བསྔལ་དང་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་ཚ་གྲང་གཉིས་ཀྱི་སྡུག་བསྔལ་དེ་དེ་ཚོར་སྣང་སྐྱེས་ཚར་དུས་ཁོ་དམྱལ་བ་སྐྱེས་ཚར་རེད། དམྱལ་བའི་ལུས་གྲུབ་ཟེར་ནས་དེ་རང་རེད་མ་གཏོགས་ཁྱོད་ད་རུང་ང་ལུས་ལེན་པ་ལ་ཕ་དགོས་མ་དགོས་ཟེར་ས་ཅི་ཡོད་མ་རེད། ཡི་དྭགས་པ་ཐམས་ཅད་དུ་འདྲེ་འབྱུང་པོ་ལ་སོགས་པ་ཕལ་ཆེར་ཚེ་ཐམས་ཅད་འོ་ལས་ཀྱི་རྫུ་འཕྲུལ་ཤུགས་དུ་ལྡན་པ་དེ་སྡིག་པ་ཆེ་དྲགས་པའི་སྟོབས་ཀྱི་སྒོ་ནས་ཡང་དེ་རྫུས་སྐྱེས་རྐྱང་རྐྱང་ཞིག་ཟེར་འབྲས་བུ་ཆེ་ཐམས་ཅད་ཐམས་ཅད་སྐྱེ་འགྲོ་དགོས་རེད། ཨེ་རེད། རྫུས་སྐྱེས་པ་དེ་སོགས་ཐམས་ཅད་མིག་ལྟ་བསྡད་པ་ལ་ཧྲབ་ཀི་ཧྲབ་སུ་སྐྱེ་འགྲོ་བ་ནང་བཞིན་ཅན་གྱི། དེ་གི་བག་ཆགས་སྦྱོང་བ་བྱེད་པའི་ཆེད་དུ་ལ་ད་རྫོགས་པ་ཆེན་པོའི་གི་སྐབས་ཀྱི་དེ་བསྐྱེད་རིམ་གཙོ་བོ། ད་གཙོ་བོ་བསྐྱེད་རིམ་གཙོ་བོ་བསྟན་པ་དེ་ཕ་རྒྱུད། རྫོགས་རིམ་གཙོ་བོ་བསྟན་པ་དེ་མ་རྒྱུད། བསྐྱེད་རྫོགས་དབྱེར་མེད་བསྟན་པ་དེ་རྫོགས་པ་ཆེན་པོ་ཨ་ཏི་ཟེར་ནས་བཤད་རྒྱུ་ཡོད་རེད། རྫོགས་པ་ཆེན་པོའི་ཉམས་ལེན་ཐམས་ཅད་གཙོ་བོ་དེ་རེད། བསྐྱེད་རྫོགས་དབྱེར་མེད་དེ་རེད། བསྐྱེད་རྫོགས་དབྱེར་མེད་ནང་ལ་བསྐྱེད་རྫོགས་དབྱེར་མེད་ནང་ནས་དང་བསྐྱེད་རྫོགས་དབྱེར་མེད་ཀྱི་བསྐྱེད་པ་གཙོ་བོ་བསྟན་པ། བསྐྱེད་རྫོགས་དབྱེར་མེད་ཀྱི་རྫོགས་པ་གཙོ་བོ་བསྟན་པ། བསྐྱེད་རྫོགས་དབྱེར་མེད་ཀྱི་བསྐྱེད་རྫོགས་དབྱེར་མེད་གཙོ་བོ་བསྟན་པ་ཟེར་ནས་དེ་ཡང་རྒྱུད་སྡེ་ནང་གསེས་ལ་རྫོགས་པ་ཆེན་པོ་ཨ་ཏི་ལ་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་གི་སྡེ་གསུམ་འཇམ་པ་སློབ་དཔོན་འཇམ་དཔལ་བཤེས་གཉེན་གྱིས་འོ་གསལ་པོ་བྱས་ནས་བསྟན་ཡོད་པ་འོ་དེ་ལྟ་བུ་ཅན་གྱི་འོ་དེ་ནང་ཚན་སོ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 ་ཆགས་འགྲོ་རྒྱུ་མཚན་དེ་རེད། དེ་ལྟ་བུ་བྱས་ཏེ་བསྐྱེད་རྫོགས་དབྱེར་མེད་ཀྱི་བསྐྱེད་པ་གཙོ་བོ་བསྟན་པའི་གི་ད་ཕྱི་སེམས་སྡེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་བསྐྱེད་རིམ་རྫོགས་ཆེན་ཨ་ཏི་བཀའ་འོང་དུས་གཙོ་བོ་རྫོགས་ཆེན་སྦྱོང་བྱེད་ཀྱི་ཆེད་དུ་སྟོན་པ་བྱས་ནས་བར་གྱི་བཤད་འགྲོ་གི་ཡོད་རེད། བར་གྱི་བཤད་ཟེར་དུས་སྐོར་ལ་དང་པོ་གཅིག་སྟོང་པ་ཉིད་ལ་དྲན་ཙམ་བྱས་ནས་སྟོང་པའི་དབྱིངས་ཀློང་ལས་ཆུ་ལ་ཉ་འཕར་བ་བཞིན་དུ་སྐད་ཅིག་གཅིག་རྫོགས་བྱས་ནས་ཟེར་དེ་ནི། སྐད་ཅིག་གཅིག་རྫོགས་ཟེར་དུས་བར་སུ་བྱས་ཚར་དུས་རྫོགས་པའི་སངས་རྒྱས་ཐམས་ཅད་དེ་སྐུ་མདོག་ཕྱག་མཚན་གང་ཡིན་པ་གདན་ཆ་ལུགས་དང་བཅས་པ་ཐམས་ཅད་ཚང་མ་མ་ཆད་མ་ལྷོད་པ་དང་བར་སུ་ལོག་པར་ཤེས་དགོས་ཀྱི་ཅན་གྱི་མ་གཏོགས་གཅིག་པུ་རིམ་པ་བཞིན་དུ་མ་གི་སྟོང་པ་ཉིད་སྔོན་དུ་སྟོང་ཉིད་སྒོམ་པ་སྔོན་དུ་འགྲོ། དེ་རྗེས་ནས་ཕྱག་མཚན་ས་བོན་དེ་ནས་ལ་སོགས་པ་རིམ་པ་བཞིན་དུ་ཡར་རིམ་པ་བཞིན་དུ་རིམ་པ་བཞིན་དུ་གཅིག་རྡོ་ས་ཕོག་བརྩེགས་བརྒྱད་ཀྱི་འདྲ་ཅིག་བྱས་ནས་ཡར་བཞེངས་རྒྱུ་འདྲ་རྩ་ནས་ཡོད་མ་རེད་དེ། དེ་ག་རེ་ཟེར་ན་རྫུ་འཕྲུལ་སྐྱེ་དགོས་པའི་རྫུས་སྐྱེས་ཀྱི་བག་ཆགས་ཐམས་ཅད་སྐད་ཅིག་གཅིག་བཞག་དམྱལ་བ་སྐྱེས་ན་དེ་རེད། ཡི་དྭགས་སྐྱེས་པའི་བག་ཆགས་ཐམས་ཅད་དེ་འདྲ་རྐྱང་རྐྱང་སྐྱེ་འགྲོ་དགོས་རེད། ལས་སྡིག་པ་ཤུགས་ཆེ་བའི་སྟོབས་ཀྱིས་གང་། དེ་སྐད་ཅིག་གཅིག་བཞག་བྱས་ནས་སྐྱེ་འདི་སྐྱེ་བ་རེ་འགྲོ་བ་ནང་གི་དེ་མཐུན་པ་བྱས་ནས་དེ་གི་བག་ཆགས་ཐམས་ཅད་ཕར་སྦྱོང་བའི་ཆེད་དུ་ལྷ་སྒོམ་པ་བྱེད་པ་འཕགས་པ་སྤྱན་རས་གཟིགས་སྒོམ་གྱི་ཡོད་ན་འདྲ། རྡོ་རྗེ་སེམས་དཔའ་འདྲ་ཅིག་སྒོམ་གྱི་ཡོད་ན་སྟོང་པ་ཉིད་ཀྱི་ཀློང་ནས་སྟོང་པ་ཉིད་དྲན་ལོང་ཡོད་མེད་སྟོང་པ་ཉིད་དུ་གྱུར་ཟེར་ཚར་དུས་སྟོང་པའི་ངང་ལས་ཟེར་དུས་གང་ལས། དེ་གི་བར་སྲིད་ཅན་གྱི་རྒྱ་མཚོའི་ནང་ལ་ཉ་འཕར་བ་ནང་གི་གློ་བུར་དུ་ཕྲ་བ་ལས་ཡར་ཤེས་དགོས་རྒྱུ་ཅན་དེ་སྐད་ཅིག་གཅིག་བཞག་ཟེར་རྒྱུ་ཨོ་དེ་མ་གཏོགས་སྤྱོད་པའི་ཡན་ལག་མང་པོ་བཤད་རྒྱུ་ཡོད་མ་རེད། དེ་རྡོ་རྗེ་ཆོ་ག་ཚང་བསྡད་པའི་གི་དེ་ནི་གི་ཉམས་ལེན་གཅིག་རེད། བཤད་ཆོག་ཚང་མ་རང་རེད། མ་གཏོགས་སྤྱོད་པའི་དེ་ལ་ཡང་ཕྱག་མཚན་སྒོམ་པ་ཟུར་དུ་མི་འདུག་འོ་ད་ཅི་ག་རེ་ཟེར་དགོས་རེད། ས་བོན་སྒོམ་པ་ཟུར་དུ་མི་འདུག་ཚང་གི་ཡོད་ས་མ་རེད། དེ་ཟེར་ས་ཡོད་མ་རེད། འོ་དེ་གཅིག་རེད། དེ་གཉིས་པ་དེ་ལ་ད་སྒོང་སྐྱེས་ཟེར་གི་ཡོད་ར། སྒོང་སྐྱེས་ཟེར་གི་སྒོ་ང་ལས་སྐྱེས་པ་ཐམས་ཅད་ཧ་གོ་གི་རེད། སྐྱེས་པ་རྣམ་པ་གཉིས་ཟེར་གི་ལན་གཉིས་བཤད་དགོས་གི་ཡོད་རེད། དང་པོ་སྒོ་ང་དེ་བྱ་ལས་སྐྱེ་དགོས་གི་ཡོད་རེད། བྱ་ལས་སྒོ་ང་སྐྱེས་ཚར་བའི་གི་ནང་ནས་སྒོ་ངའི་ནང་ལས་འདི་ནས་བྱ་ཕྲུག་ཕྲུ་གུ་སྐྱེ་དགོས་གི་ཡོད་རེད། དེ་སྐྱེས་པ་རྣམ་པ་གཉིས་ལན་གཉིས་སུ་སྐྱེ་བ་ཟེར་གི་ཡོད་རེད། ལན་གཉིས་སུ་སྐྱེ་དགོས་པ་ནང་གི་དེ་སྒོང་སྐྱེས་སྦྱོང་བྱེད་ཀྱི་བག་ཆགས་སྦྱོང་བ་བྱེད་པའི་གི་ཆེད་དུ་ལ་དེ་བདག་གསལ་གཞན་གསལ་ཟེར་འདི་སྒོམ་གྱི་ཡོད་རེད། དེའོ་རྒྱུད་སྡེ་ཐམས་ཅད་ནང་ནས་སྒོམ་བདག་གསལ་གཞན་གསལ་སྒོམ་ལུགས། འོ་དེ་དང་མཐུན་པ་ཏོག་ཙམ་གྱི་ངོ་བོ་མཐུན་དུ་ཡོད་ན་ཡང་རྣམ་པ་ལས་གཞན་གྱི་ཚུལ་ནི་ཏོག་ཙམ་མི་མཐུན་པའི་སྟོབས་ཀྱི་སྒོ་ནས་འོ་སྒྲུབ་སྡེ་མན་ངག་དང་མཐུན་པའི་སྟོབས་ཀྱི་སྒོ་ནས་སྒྲུབ་སྡེ་ལུགས་ཀྱི་སྒོམ་སྟངས་ཏོག་ཙམ་དེ་མི་འདྲ་བ་ཡོད་རེད། སྒྲུབ་སྡེ་བཀའ་བརྒྱད་པ་ལ་སོགས་པ་བཀའ་བརྒྱད་ལ་སོགས་པའི་ནང་བཀའ་ཨེ་རེད། བདག་གི་གསལ་སོགས་གཞན་བྱ་བ་ལ་རྣམ་པ་ལྔ་སྒོམ་ཚུལ་ལ་སོགས་པ། གཞན་གྱི་གསལ་སོགས་ལ་བདག་བྱ་བ་ལ་རྣམ་པ་བརྒྱད་ལ་སོགས་པ་སྟེ། ད་དེ་སོགས་ཐམས་ཅད་ཀྱི་དམིགས་བསལ་གྱི་ཅིག་སློབ་སྦྱོང་འདྲ་པོ་བྱས་ན་མ་གཏོགས་ཁ་རོག་གོ་ཐུབ་ཀྱི་མ་རེད། བདག་གི་གསལ་སོགས་གཞན་སྒོམ་པ་ག་འདྲ་རེད། གཞན་གྱི་གསལ་སོགས་བདག་སྒོམ་པ་ག་འདྲ་རེད། བདག་གི་གསལ་སོགས་གཞན་རྩིས་པོ་བྱས་པ་ལ་རིམ་པ་མི་འདྲ་བ་ལྔ་རིམ་གྱིས་སྒོམ་དགོས་པ་འདྲ་བོ། གཞན་གྱི་གསལ་སོགས་བདག་བྱ་བ་ལ་མི་འདྲ་བ་བརྒྱད་རིམ་པ་བཞིན་དུ་སྒོམ་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་དམིགས་བསལ་གྱི་སློབ་སྦྱོང་བྱས་ན། བསྐྱེད་རིམ་འདི་གཅིག་པོ་གཅིག་ལ་ཟླ་བ་ཁ་ཤས་ཅིག་ལ་སློབ་སྦྱོང་སྤྲད་ན་སྤྲད་མི་ཚར་རྒྱུ་ཅིག་ཟླ་བ་མང་པོ་ཅིག་ལ་སློབ་སྦྱོང་བྱས་བསྡད་ན་ཤེས་མི་ཚར་རྒྱུ་གི་གནད་འགག་ཐུག་བསྡད་ཡོད་རེད་མ་གཏོགས་ཁ་རོག་ལས་སླ་པོ་དེ་འདྲ་མ་རེད་གོ། སྐུ་ཟེར་རིན་རྒྱུ་སྣང་ཆུང་བྱེད་རྒྱུ་ཁྱེད་ཀྱི་སྣང་ཆུང་བྱེད་རེས་ཞུ་གི་མེད་གོ་དེ། སྣང་ཆུང་འདྲ་བོ་དུས་ཆུང་ཆུང་ཅིག་བསྟན་སླ་པོ་སོང་ན་རྩ་ནས་ལས་སླ་པོ་ཅིག་མ་རེད་བཤད་རིན་གོ། འོ་དེ་ལྟ་བུ་ཡིན་དུས་བདག་གསལ་གཞན་གསལ་སྒོམ་པ་དེ་སོགས་ཐམས་ཅད་བྱ་ལས་བྱ་ཕྲུག་སྐྱེས་པ་ཞེས་པ་ལ་སྐྱེ་བ་ལ་རྣམ་པ་གཉིས་འགྲོ་དགོས་པ། དང་པོ་སྒོ་ང་སྐྱེ། སྒོ་ངའི་ནང་ལས་ཕྲུ་གུ་རྗེས་ནས་ཕྱི་ལ་སྐྱེ། སྐྱེས་པ་རྣམ་པ་གཉིས་འགྲོ་དགོས་པ་ནང་བཞིན། དེའི་བག་ཆགས་དེ་ཕར་སྦྱོང་བ་ཞེས་པར་བདག་གི་གསལ་སོགས་གཞན་བྱེད། གཞན་གྱི་གསལ་སོགས་བདག་བྱ་བ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་རྣམ་པ་རིམ་པ་སྒོམ་ཚུལ་མང་པོ་ཅིག་ཡོད་རེད། དེའོ་བཤད་ཕྱོགས་མཚུངས་པ་རེད། བདག་གསལ་གཞན་སེལ་གྱི་ཆོ་ག་ཅིག་འདོན་གྱི་ཡོད་ན་དེ་རེད། དགོན་སྟོང་འདྲ་པོ་ག་རེ་ཚིག་དོན་གཉིས་ཀྱི་ནང་ཚིག་རྗེས་དེ་འདྲ་ཞིག་འགྲོ་དགོས་རེད། འོ་ད་བཀའ་བརྒྱད་འདྲ་པོ་ཅི་རེད། ད་འདོན་ས་སླེབས་སོང་ན་ཡང་བཀའ་བརྒྱད་གསང་རྫོགས་ཡིན་ན་ར་བདེ་གཤེགས་འདུས་པ་ཡིན་ན་ར་ག་རེ་ཡིན་ན་ཡང་ཐམས་ཅད་ཚུལ་བ་མང་ཆེ་བ་ཐམས་ཅད་དེ་ད་སྒྲུབ་སྡེ་དང་མཐུན་པའི་བདག་གསལ་གཞན་སེལ་མང་ཆེ་བ་སླེབས་ཡོང་རེད། ཨེ་རེད། དེ་ནང་ཐམས་ཅད་ཤེས་རིག་གི་ནང་ནས་ཀྱང་རྩ་གར་ཟེར་དགོས་རེད། མགོ་ཉོབ་ཤོས་འདྲ་པོ་དང་དཀའ་ལས་ཁག་ཤོས་ཤེས་དཀའ་ཤོས་བསླབ་དཀའ་ཤོས་འདྲ་པོ་ཅན་གྱི་བདག་གསལ་གཞན་སེལ་ཐུག་གི་ཡོད་རེད། འོ་དེ་ཚོ་ཐམས་ཅད་གཙོ་བོ་དེ་སྒོ་ལྔ་ལས་སྐྱེས་པའི་གི་བག་ཆགས་སྦྱོང་བྱེད་ཟེར་ནས་སྐྱེ་གནས་རྣམ་པ་གཉིས་པ་དེ་རེད། དེ་གསུམ་པ་དེ་ཚོ་ཐམས་ཅད་གསུམ་པ་ད་དྲོད་གཤེར་ལས་སྐྱེས་པ་ཟེར་དགོས་རེད། དྲོད་གཤེར་ལས་སྐྱེས་པ་འབའ་འབུ་སྲོག་ཆགས་མང་པོ་ཅིག་ཁ་རོག་དྲོད་དེ་གཤེར་ནང་ལོགས་ཚིལ་རྣམ་པ་སྐྱེས་པ་ཞུགས་ནས་དེ་སྐྱེ་འོང་གི་ཡོད་རེད་བ། དེ་སོགས་ཐམས་ཅད་ལས་སྐྱེས་པ་ཞེས་པའི་གི་བག་ཆགས་ཐམས་ཅད་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་ཡང་འོ་ད་ག་རེ་ཟེར་གི་རེད། འོ། རྡོ་རྗེ་ཆོ་ག་གསུམ་བཤད་མཛད་ཟེར་འདྲ། འོ་དེ་མངལ་སྦྱོང་བཞི་བཤད་མཛད་ཟེར་འདྲ། མངལ་སྦྱོང་ལྔ་བཤད་མཛད་ཟེར་འདྲ། ཁྱད་པར་དུ་མངལ་སྐྱེས་པ་ཐམས་ཅད་ད་ང་རང་ཚོ་མི་དང་དུད་འགྲོ་ཕལ་ཆེ་བ་དེ་མངལ་ལས་སྐྱེས་པ་རེད་བ། མངལ་ལས་སྐྱེས་པ་ལ་དང་པོ་ཕ་དགོས་དགོས་རེད། མ་དགོས་དགོས་རེད། བར་དོ་སྟོང་པ་ཉིད་ཀྱི་རྣམ་ཤེས་དེ་འཁྱམས་འགྲོ་འདུག་དུས་ཕ་མ་གཉིས་ཀྱི་ཁུ་རྡུལ་གཉིས་ཀྱི་རྒྱུ་དང་རྐྱེན་དེ་འཕྲད་པའི་གི་བར་དུ་ལ་དེ་རྣམ་ཤེས་དེ་ཞུགས་ས་གཉིས་ལྟ། ཕར་རྣམ་ཤེས་དེ་ཞུགས་ས་གཉིས་པ་ཅན་གྱི་གི་གོ་སྐབས་ཀྱི་རག་སོང་པ་ཙམ་གྱིས་ཕན་གྱི་མ་རེད། ད་རུང་ལ་མེ་དམར་པོ་དར་དཀར་པོ་བདུན་ཕྲག་རེ་རེ་ནས་རེ་རེ་རིམ་པ་བཞིན་དུ་དེ་ནས་ཡར་འགྲོ། དེ་རྣམ་ཤེས་དང་པོ་ཞུགས་པ་དེ་ལ་དེ་ས་བོན་རེད་འདུག་རེད། ས་བོན་བཏབ་པ་རེད། ས་བོན་བཏབ་པ་དེ་དང་མཐུན་པ་ཞིག་ནས་དང་པོ་ལ་ཨཾ་ཨཱཿ་ཧཱུྃ་ཧོཾ་ཏྲཱཾ་ཧྲཱིཿ་ཨཱཿ་ལ་སོགས་པའི་གི་དེ་ནས་ས་བོན་སྒོམ། ས་བོན་སྐད་ཅིག་མ་ཡི་མངལ་དུ་ཉིང་མཚམས་དང་པོ་ཞུགས་པའི་ས་བོན་སྐད་ཅིག་བག་ཆགས་སྦྱོང་བ་བྱེད་པའི་ཕྱིར་ས་བོན་སྒོམ། དེ་ནས་རིམ་པ་བཞིན་དུ་ད་ཕ་མ་ལུས་རྟེན་དུད་འགྲོ་ཡིན་ན་ཡང་གཟུགས་པོ་དེའང་ནང་གསལ་དུད་འགྲོ་གི་བཟོ་ལྟ་འདྲ་ཚུགས་ཏེ། ཕ་མ་མི་ལ་བརྟེན་ནས་སྐྱེས་པ་ཡིན་ན་མངལ་ལ་ཡོད་པའི་གཟུགས་པོ་དེའང་ཧ་ལམ་ད་མི་ཡིན་པའི་གི་བཟོ་ལྟ་འདྲ་ཚུགས་ཏེ། དེ་ནས་ཕྱག་མཚན་འདྲ་བོ་དེ་ད་ག་རེ་རེད་འདུག་དེ་ཐུགས་རྟགས། ཕྱག་མཚན་རྣམ་པ་ལྔ་ཟེར་ཡོད་རེད་བ་ཡ། རྡོ་རྗེ་འཁོར་ལོ་རིན་པོ་ཆེ་པདྨ་རྒྱ་གྲམ་ཐུགས་ཀྱི་རྟགས་ཟེར་ནས་དེ་འདྲ་བོ་ཡོད་པ་ནང་བཞིན་ཅན་ཅིག་གི་དེ་རྒྱལ་བ་རིགས་ལྔ་པོ་ག་རེ་རེད་འདུག་པའི་དེ་གི་ཕྱག་མཚན་ལྟ་བུ་ཅན་ཅིག་དེ་ནི་སྣང་བ་མཐའ་ཡས་ཀྱི་རིགས་ཡིན་ན་མེ་ཏོག་པདྨ་སྒོམ་དགོས་རྒྱུ་འདྲ་བོ་དང་། རྡོ་རྗེ་སེམས་དཔའི་གི་རིགས་ཅིག་རེད་འདུག་གི་ན་རྡོ་རྗེ་སྒོམ་དགོས་རྒྱུ་ལ་སོགས་པ་དང་། འོ་དེ་ནས་རིན་ཆེན་རིགས་ཀྱི་རེད་འདུག་གི་ན་རཏྣ་ནོར་བུ་སྒོམ་དགོས་རྒྱུ་ལ་སོགས་པ་དང་། ད་ཅི་ཟེར་པདྨ་ཀརྨ་རིགས་ཀྱི་རེད་འདུག་གི་ན་དེ་རྡོ་རྗེ་རྒྱ་གྲམ་སྒོམ་དགོས་རྒྱུ་ལ་བོ་སོགས། ད་ག་རེ་ཟེར་རལ་གྲི་སྒོམ་དགོས་རྒྱུ་ལ་སོགས་པ་དང་། ད་ག་རེ་ཟེར་གི་དབུས་རྣམ་པར་སྣང་མཛད་ཀྱི་རེད་འདུག་གི་ན་འཁོར་ལོ། འོ་རྩིབས་བརྒྱད་པའི་གི་འཁོར་ལོ་སྒོམ་དགོས་པ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་དེ་རིམ་པ་བཞིན་དུ་ཕྱག་མཚན་སྒོམ། དེ་ནས་རིམ་པ་བཞིན་དུ་སྐུ་ཡོངས་རྫོགས་རྗེས་ནས་ཁ་མིག་ནི་མགོ་ལ་འདུག་རྐང་པ་འདུག་ཀ་ཡི་རྐང་ལག་ཐམས་ཅད་མ་ཡི་ཁོག་པ་ནང་ནས་ད་སངས་རྒྱས་རེད་ས་རེད་ཚ་གོ་དེ་དངོས་སུ་ད་མིག་གི་སྐྱེ་མཆེད་ཐམས་ཅད་ཧ་ལམ་རྫོགས་འོང་གི། དེ་དང་མཐུན་པ་བྱས་ནས་དེ་སྐུ་ཡོངས་རྫོགས་ཡར་འབྱོར་ནས་འོ་ད་དེ་སོགས་ལ་སོགས་པ་དེ་སྒོམ་གྱི་ཡོད་རེད། དེ་ནང་ཐམས་ཅད་ཤེས་རིག་རྡོ་རྗེ་ཆོ་ག་གསུམ་བཤད་ཀྱི་ཆོ་ག་ཅིག་འདོན་གྱི་ཡོད་ན་གསུམ་བཤད་དེ་ཚང་བསྡད་ཡོད་རེད། དེ་ཚང་བསྡད་ཡོད་ན་ནི་རྡོ་རྗེ་ཆོ་ག་གསུམ་བཤད་ཀྱི་ཆོ་ག་རེད་ཟེར་དགོས་རེད། འོ་མངལ་སྦྱོང་བཞི་བཤད་རེད་འདུག་གི་ན་མངལ་སྦྱོང་གདན་པདྨ་དང་ཉི་མ་དང་ཟླ་བ་ལ་སོགས་པའི་གདན་སྒོམ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་འོ་རིམ་པ་བཞིན་དུ་སླེབས་ཀྱི་རེད། དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་། དེ་ནས་རྒྱུ་ཡི་ཏིང་ངེ་འཛིན་དང་། ཀུན་སྣང་གི་ཏིང་ངེ་འཛིན། ཏིང་ངེ་འཛིན་རྣམ་པ་གསུམ་གྱི་ཁོག་རྩ་ནས་ཕུག་མ་ཐུབ་ན་ཤེས་རིག་དང་རྫོགས་རིམ་རྩ་བ་ཉིད་ནས་མ་རེད། ལམ་རིམ་པ་གཉིས་ཀྱི་ཉམས་ལེན་བསྐྱེད་རྫོགས་ག་རེ་ཡིན་ན་ཡང་ཏིང་འཛིན་རྣམ་གསུམ་དང་མི་འདྲ་བ་ཅན་གྱི་ཁོག་ཕུག་དགོས་ཚུལ་ཐམས་ཅད་ཚང་མ་འདྲ་འདྲ་རེད། དེ་ཏིང་འཛིན་རྣམ་གསུམ་གྱི་ཁོག་ཕུག་པ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་གྱི་གཙོ་བོ་གཞི་བཟུང་ནས་དེའི་སྟེང་ནས་བཟུང་སྟེ་ད་མངལ་སྦྱོང་བཞི་བཤད་དང་མངལ་སྦྱོང་ལྔ་བཤད་ནང་གསེས་ཕན་ཚུན་དེ་ཚོ་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་གི་རེད། དེ་ཡོང་མཁན་ཐམས་ཅད་ན་འོ་ད་དེ་སྐྱེ་གནས་ག་རེ་སྦྱོང་བ་གི་ཆེད་དུ་གཙོ་བོ་རེད་འདུག་འོ་དེ་སོགས་ཐམས་ཅད་ལ་བལྟ་ཤེས་དགོས་རེད། འོ་དེ་འདྲ་རེད། དེ་རེད། དེ་སོགས་ཐམས་ཅད་ཡིན་དུས་ཙང་ནས་ད་ཅི་འདོན་པ་འདོན་ཚད་ཐམས་ཅད་ངས་ཁ་ཚུགས་ཁྱེར་ནས་བཤད་དགོས་པ་དེ་དཔེར་ན་ཟེར། བསྐྱེད་ཆོག་ཚང་དགོས་ཀྱི་རེད། གལ་ཆེ་གི་རེད་ཟེར་ཏེ་བསྐྱེད་ཆོག་ཚང་སྟངས་དེ་ག་འདྲ་ཅིག་རེད་ཟེར། དཔེར་ན་རྡོ་རྗེ་ཆོ་ག་གསུམ་བཤད་དེ་ལ་བལྟས་ན། མཚོན་ན། དེ་ནས་རྡོ་རྗེ་ཆོ་ག་དང་པོ་ས་བོན། དེ་ནས་ཕྱག་མཚན། དེ་ནས་སྐུ་ཡོངས་རྫོགས་དེ་ཚང་དགོས་པ་བཞིན་དུ་དེ་ཚང་དགོས་ཀྱི་རེད་ཟེར། དཔེར་ན་ཟེར་ནས་ངས་དེ་རྡོ་རྗེ་ཆོ་ག་གསུམ་བཤད་ཀྱི་ཞར་ལ་བཤད་འོང་དུས། དེ་ཁྱེད་རའི་གོ་བ་ལེན་སྟངས་དེ་ནོར་ནས་ད་སྒོམ་ཚད་ཐམས་ཅད་འདོན་ཚད་ཐམས་ཅད་ལ་དེ་གསུམ་དེ་ཚང་དགོས་ཀྱི་འདུག་དེ་གསུམ་དེ་མ་ཚང་ན་ད་ཆོ་ག་ཉམས་ལེན་ཡོངས་དག་ཅིག་ཡིན་ས་མ་རེད་བསམ་པ་ལྟ་བུ་དེ་ཡང་འཁྲུལ་འགྲོ་གི་ཡོད་རེད། དེ་གོ་བ་ལེན་སྟངས་སྒོ་ནས་འཁྲུལ་འགྲོ་གི་ཡོད་རེད། དེ་སྐད་ཆ་ག་རེ་ཡིན་ན་ངས་ཁྱེད་བཀའ་བཀྱོན་རྩ་ནས་གཏོང་མེད་དགོས། དེ་སྐད་ཆ་དང་པོ་ག་ནས་འཕྲོས་སོང་། དེ་དཔེ་བཞག་སོང་པས་ག་རེ་བྱས་སོང་དེ་ལྟ་དགོས་རེད་མ་གཏོགས་ཁྱོད་བུ་ཁ་ཚིག་ཁ་ཐུག་ཁ་ཐུག་ཅིག་ལ་ཉན། དེ་ག་ནས་འཕྲོས་བྱུང་གི་ག་འདི་དོན་དག་ལ་བཤད་སོང་གི་དེ་རྩ་ནས་མི་ཉན། མགོ་ལྐོག་རྩ་ནས་མེད་པའི་རྡོ་རྗེ་སྐད་འགྱུར་བྱས་ཚར་དུས། འོ་དེ་ནས་ཁྱད་མཚར་དེ་འདྲའི་ཆགས་འགྲོ་རེད། གོ་རྒྱུ་ཚོར་རྒྱུ་མེད་མཁན་དེ་འདྲ་རེད། བློ་སྒྲིལ་ན་སྒྲིལ་རྒྱུ་རྩ་ནས་མེད་མི་ཅིག་ཆགས་འགྲོ་རེད་བ། ཚེ་རིང་རྒྱུ་འོ་དེ་འདྲ་རེད་དེ་རེད། དེ་ཡིན་དུས་ད་ཁྱེད་རང་གི་ད་ལྟ་སུ་འདོན་ཚེ་དེའི་ནང་ལོགས་དེ་ཀྱི་རྡོ་རྗེ་ཆོ་ག་གསུམ་ཚང་མེད་ན་ཡང་ཆོ་ག་དེ་ལ་དོགས་པ་ཟ་རྒྱུ་ཅིག་ནོར་བསྡད་ཡོད་པ་དེ་འདྲ་བསམ་རྒྱུ་ཡོད་མ་རེད། སྐད་ཅིག་ཀྱང་དང་པོ་སྟོང་པ་ཉིད་དུ་ཁྱོད་སྟོང་པའི་ངང་ལས་ཅིག་ འོ་ད་གར་སྤྱན་རས་གཟིགས་ཁ་ས་པ་ནི་སྤྲུལ་སྐུ་གི་ཆ་ལུགས་ཅན་དེ་ཡི་དེ་འདྲ་ཅིག་སྒོམ་ས་རེད་བསྡད་གི་ན་སྐད་ཅིག་གཅིག་རྫོགས་རེད་དེ་རེད། སྐད་ཅིག་གཅིག་རྫོགས་འདྲ་བོ་རེད་བསྡད་གི་ན་ནི་ད་དེ་སྐྱེ་གནས་བཞི་གི་ནང་ད་རྫུ་འཕྲུལ་གྱི་རྫོགས་བྱེད་སྦྱོང་མཛད་པ་ཅིག་རྫོགས་བྱེད་སྦྱོང་མཛད་གཙོ་བོ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་འབྲེལ་བ་བྱེད་ཤུགས་དེ་ལ་སོ་དེ་སོར་སྔོག་འདུག་གི་རེད། འབྱུང་པོ་དང་ཡི་དྭགས་དང་ལས་ངན་པ་དེ་སོགས་ཐམས་ཅད་དྲི་ཟ་འབྱུང་པོ་ཐམས་ཅད་སྔོག་འདུག་གི་ཡོད་རེད་བ། དྲི་ཟ་འབྱུང་པོ་མང་ཆེ་ཚད་ཐམས་ཅད་དེ་ནི་ཕ་དང་བརྟེན་མ་ལ་བརྟེན་དུད་འགྲོ་དང་མི་ལྟ་བུ་བཤད་གི་མ་རེད་བ། ཁོང་ཚོ་ལས་ཀྱི་རྫུ་འཕྲུལ་མཐུ་དང་ལྡན་པ་ཡིན་དུས་རྫོགས་བྱེད་རྐྱང་རྐྱང་རེད་བསྡད་ཡོད་རེད་བ། དེ་རྫོགས་བྱེད་པའི་གི་གང་ཟག་དེ་སོགས་ཐམས་ཅད་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནི་སྐད་ཅིག་གཅིག་ཞོག་ལ་སོགས་པའི་གི་དེ་ནི་སྤྱན་རས་སྒོམ་དགོས་ཀྱི་འོ་དེ་སོགས་སླེབས་ཀྱི་རེད། འོ་དེ་དེ་སོགས་ཐམས་ཅད་འདྲ་བོ་ལ་སྐབས་ཐོག་སོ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 ་ལ་འཕྲོད་ཤེས་དགོས་རེད། ལྟ་ཤེས་དགོས་རེད། ཉན་ཤེས་དགོས་རེད་མ་གཏོགས་དེ་ཚང་མ་ཐམས་ཅད་ཅིག་པགས་རྡོག་རྡོག་འདྲ་བོ་ཅིག་བྱེད་དགོས་སྣང་ཤར་སོང་ན་དེ་རིག་ཡོད་མ་རེད་བ། ཚེ་རིང་རྒྱུ། འོ་ད་དེ་འདྲའི་འདྲ་བོ་བཤད་ན་དེ་ཐུག་ས་ཨེ་རེད་དགོས་མ་གཏོགས། ད་སྤྱན་རས་སྐོར་ཚང་མ་རྒྱས་ཀྱི་རྒྱས་པ་བཤད་ན་ད་ལྟ་གོང་ནས་བཤད་པ་ནང་བཞིན་གྱི་འདི་ལ་ཅིག་སྤྱན་རས་ཀྱི་ཆོ་ག་འདི་སྦྱོང་བ་བྱས་པ་ལ་ཡང་དང་པོ་སྨིན་བྱེད་ཀྱི་བུམ་པའི་གི་དབང་ཚད་ལྡན་བྱས་ཏེ་ཐོབ་པ་སྔོན་དུ་འགྲོ། དེ་རྗེས་ནས་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ཁྱོད་བུམ་པའི་དབང་ཐོབ་པ་སྔོན་དུ་མ་སོང་བར་དེ་ཤེས་ཡང་ཅི་མི་ཤེས་ཏེ་ཤེས་ན་ཡང་ཤེས་ཚད་ཐམས་ཅད་ཤེས་རྒྱུ་ཤེས་ཡང་བཤད་དགོས་ལོང་མཁན་ཅི་ཡང་མ་རེད། ཨེ་རེད། ཚང་མ་ཐམས་ཅད། འོ་དེ་སོགས་ཐམས་ཅད་ཆོག་དང་མི་ཆོག་གི་མཐའ་མང་པོ་ཅིག་ལྷུང་འགྲོ་རེད། དེ་འདྲ་ལྷུང་སོང་ན་འགྲིག་གི་མ་རེད། དེ་ཡིན་དུས་ད་ཁྱེད་ཀྱི་དྲི་བ་དེ་སོགས་ཁྱེད་རྣམ་པ་གཉིས་ཀྱི་དྲི་བ་ཟེར་དགོས་རིགས་ད་ཐུ་མི་སྲོང་བཙན་དང་རེད་ཡོད་ན་མེད་ན། འོ་ད་གནས་སྐབས་ཅིག་ལ་བསྡུས་བསྡུས་ཅིག་བྱས་དེ་ཙམ་ཕལ་ཆེར་ཐུག་ས་རེད་བསམ་བསམ་འདྲ་བོ་ཅིག་ཁྱེད་ཀྱི་དྲི་བ་དྲི་སྟངས་བྱས་ན་དེ་འདྲ་རེད་སོང་རེད། ཡ་ཡ་ཚེ་རིང་དེ་ནི།